ཡ། ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་གངས་ཅན་བོད་པ་ཚོ་ལ་ཨ་ནི་ཕྱག་དྲོ་བདེ་ལེགས། ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུའི་བླ་གཟའ་གི་ཉིན་མོ་ལྷག་དཀར་གི་ཉིན་མོ་འདི་ལ་ཚང་མ་ལ་ལྷག་དཀར་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་སངས་རྒྱས་སྐྱབས་ཡིན། ད་ལྟ་འདི་ལ་དཔེ་འདི་ལ་ཨོ་ཊོ་མེ་ཊིག་གི་ཐོག་ནས་འདི་ལ་དེ་ག་རེ་ཟེར་ན་རེད། ང་ཁ་པར་ལ་དེ་ཨིན་ཊར་ནེ་ཊི་དེ་ཨོ་ཊོ་མེ་ཊིག་སླེབས་བཞིན་འདུག་ད་ལྟ་རང་ཅིག་ལྟ་ཡིན་པ། སྤྱིར་བཏང་ནམ་རྒྱུན་ངའི་ཨིན་ཊར་ནེ་ཊི་དེ་གི་ཁ་པར་དཔེ་སྐྱོ་བོ་ཡོད་རེད། དེ་སྒྲ་དཔེ་སྐྱོ་བོ་ཡོད་རེད། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ནི་ངས་འདི་ལ་ག་རེ་བྱ་དགོས་བསམ་སོང་ལབ་ན། ད་ལྟ་རང་ཅིག་ལྟ་ཡིན་ད་དེ་སྐབས་དེ་གི་དེ་ཨིན་ཊར་ནེ་ཊི་སླེབས་བཞིན་འདུག་མཚམས་མཚམས་ཁོ་འོ་འདྲ་སླེབས་བསྡད་གི་འདུག་དེ་བཞིན་དུ་ད་ལྟ་ང་འདི་ཡོད་ས་གི་ས་ཆ་འདི་གི་ཨིན་ཊར་སེག་ཤན་ཅིག་ཡོད་རང་། འོ་ད་འདི་ཁྱེད་རང་ཚོ་མཐོང་ས་འདི་རེད། Brand Avenue, Smale Avenue འདི་རེད་ཤག་ད་ལྟ་འདི་སི་ཊི་འདི་ཆེན་པོ་རེད་ཤག་འདི་སི་ཊི་འདི་མིང་ལ་ག་རེ་ལབ་རེད། Saul Street ཅིག་འདི་འདྲ་རེད་ཤག Saul Street Mall། ད་ལྟ་འདི་གི་སི་ཊི་ཨོ་སི་ཆེན་པོ་ཊའུན་ཆེན་པོ་འདྲ་རེད་ཤག་ར། འདི་ལ་མི་འབོར་འདྲ་བོ་ཨོ་སི་འདུག་ར། ཁྲི་བདུན་བརྒྱད་འདྲ་བོ་ཅིག་ཡོད་ས་རེད། དེ་ནས་ཡར་མར་སི་ཊི་ཆེན་པོ་འདྲ་བོ་ཨོ་སི་འདུག་ར། འདི་ལ་ང་ཁ་སང་ད་ལྟ་དེ་yesterday morning ད་ལྟ་Trans-Canada Highway 17 ད་ཨ་ནི་ད་ལྟ་དེ་Monterey River Harbor ཟེར་རྒྱུ་ནས་ཤག་ང་ད་ལྟ་དེ་ལ་ཨ་ནི་ད་ལྟ་དེ་ལ་ཡོད་ས་ས་ཆ་དེ་ལ་ཀི་ལོ་མི་ཊར་121་མདང་དགོང་དག་ང་དེ་ཆུ་ཚོད་4་དང་སྐར་མ་44་ཟིག་ཨི་ཝི་ནིང་འབྱོར་སོང་། དེ་རྒྱུ་ཁ་ཚོ་ཆུ་ཚོད་11་ཚུགས་ཟིག་ཨ་ནི་འདི་འདྲ་ཅིག་ག་རེ་ཡིན། ད་ལྟ་དེ་སེ་ཀར་བཏང་ཡོད་པའི་སྐབས་ལ་ཞིག་འདུག་འོ་དེ་འདྲ་ཅིག་རེད། ང་འདི་ལ་ག་རེ་བྱེད་དགོས་བསམ་སོང་ལབ་ན། ད་ནང་གི་ཆུ་ཚོད་8་པ་ལ་ཡར་ལེན། ང་ད་ལྟ་དེ་དེ་རིང་མདང་དགོང་དག་དང་དེ་རིང་གཉིས་ཆ་ལ་ང་ད་ལྟ་དེ་མགྲོན་ཁང་ཅིག་གླས་བཞག་ཡོད། དེ་མ་གཏོགས་དེ་སི་ཊི་ནང་སྐབས་ལ་འདུག་ཨ་ནི་ང་འདི་ལ་ད་གཙོ་བོ་ག་རེ་བྱེད་དགོས་རེད་ལབ་ན། ད་འདི་ལ་ང་ཡིག་ཆ་མང་པོ་ཅིག་ད་ལྟ་གི་པི་རིན་ཊི་བྱ་ཡ་ཡིན་པ། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་འདི་ལ་ད་ལྟ་སླེབས་ནས་དེ་ཝི་ཌིའོ་ཅིག་བཟོས་ཡིན། དེ་ནི་མར་ཡིག་ཆ་དེ་མེལ་བོག་སི་དཔེ་མི་སྲིད་མང་པོ་འདུག་ར། དེ་ལ་ང་ད་ལྟ་ཡིག་ཆ་20་30་ཅིག་དེ་ནི་མར་ད་གི་ཝི་ཌིའོ་ཅིག་བཟོས་ནས་སླེབས་ཡིན་པ། དེ་བྱེད་དུས་ཙམ་པ་ལ་ཡིག་ཆ་དེ་འདྲ་དེ་ལ་ད་ཚང་མ་སྤྲད་ཚར་ཡོད། དེ་སའིཌ་ལ་ཨ་ནི་ད་ལྟ་འདི་ལ་ཅིག་སླེབས་ནས་ཅིག་ལྟ་ཡིན་ད། ཨ་ནི་འདི་ལ་ཨིན་ཊར་ནེ་ཊི་སླེབས་བཞག་འདུག་ཨོ་ཊོ་མེ་ཊིག་སླེབས་བཞག་འདུག་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་འདི་ལ་ཨ་ནི་འདི་ལ་ཡིག་ཆ་ང་ད་ལྟ་དེ་ཁ་ན་ཌ་རྒྱལ་ཡོངས་ལ་ད་ལྟ་དེ་རྐང་འཁོར་གི་ཐོག་ནས་བོད་དོན་དྲིལ་བསྒྲགས་དང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་ད་མི་ལུས་རིན་པོ་ཆེ་དེ། ཨ་ནི་2009་ནས་ད་ལྟ་བར་ལོགས་ལ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུས་ཡ། རྒྱ་ནག་དམར་པོ་གཞུང་དེ་བོད་ནས་ཕར་རྒྱ་ནག་ལ་འགྲོ་དགོས་ཡ། བོད་དེ་ལ་ཨ་ནི་རང་དབང་དགོས་ཀྱི་ཡོད་པ། ཆོས་དད་རང་དབང་དགོས་ཀྱི་ཡོད་པ། སྨྲ་བརྗོད་རང་དབང་དགོས་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་ཕ་ས་ཕ་ཡུལ་གྱི་ནང་ལོགས་ལ་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་དེ་འཇོག་དགོས་ཀྱི་ཡོད་པ། འོ་དེ་འདྲ་སོགས་ཆེད་དུ་ཨ་ནི་ང་ཚོ་གི་ད་2009་ནས་ཨ་ནི་2009་གི་སྤྱི་ཟླ་2་པའི་ཚེས་པ་27་ནས་ཨ་ནི་ད་ལྟ་2022་གི་ད་ལྟ་བར་ལོགས་ལ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་ཁོ་རང་ཚོ་གི་མི་ལུས་རིན་པོ་ཆེ་དེ་ཨ་ནི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དང་ང་ཚོ་གི་དངོས་གནས་དྲང་གནས་ང་ཚོ་གི་ཆེད་དུ་ཨ་ནི་འདི་འདྲ་བྱས་ནས་སོ་སོ་གི་ད་དགུང་ལོ་ཆུང་ཤོས་དེ་ཨ་ནི་དགུང་ལོ་དེ་ཆུང་ཤོས་དེ་དགུང་ལོ་14་རེད། དེ་ནས་དགུང་ལོ་ད་ཆེ་ཤོས་དེ་དགུང་ལོ་81་རེད། དེ་འདྲ་བར་ལོགས་ལ་2009་ནས་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་འདྲ་མང་པོ་ཅིག་ཁོ་རང་ཚོ་ཨ་ནི་ང་ཚོ་གི་ཆེད་དུ་འདི་འདྲ་ཅིག་བཏང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་འདི་ནང་ལོགས་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་རང་དབང་ལུང་པ་ལ་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་དངོས་གནས་དྲང་གནས་གི་ད་འདི་མོ་གི་རྒྱལ་ཁབ་ཚད་དང་ལྡན་པ་ཞིག་གི་ནང་ནས་ད་ཁ་ན་ཌ་ཚོ་ཅི་འདྲ། ཨ་མི་རི་ཁན་ཚོ་ཅི་འདྲ། ད་ཡུ་རོབ་རྒྱལ་ཁབ་ན་མང་པོ་ཡོད་རེད། ཨོ་སི་ཁྲུ་ལི་ཡ། ད་རྒྱལ་ཁབ་རང་ཕྱི་རྒྱལ། ད་དངོས་གནས་གི་འདི་འདྲ་གི་ནང་ལོགས་ལ་དངོས་གནས་དྲང་གནས་གི་བོད་གི་ནང་ལོགས་གི་ཛ་དྲག་གི་གནས་སྟངས་དེ་ཚོ་དང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་དང་དེ་ཚོ་གི་ང་ཚོ་གི་འགན་འཁུར་པའི་ཐོག་ནས་དེ་གི་རོ་དེ་བདག་པོ་དེ་ང་ཚོ་བཙན་བྱོལ་ལུང་པ་ནང་ན་ཡོད་རྒྱུ་གི་རྩམ་ཟན་པ་བོད་པ་སུ་ཡིན་པའི་ཆ་ནས་ཚང་མ་འགན་ཡོད་རེད། ད་ག་ནང་བཞིན་གི་ང་ཚོས་ག་རེ་བྱ་དགོས་རེད་ལབ་ན། ཨ་ནི་ང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་གི་ས་ཆ་ཁུག་ཀྱོག་ཡིན་ན་རེད། ཨ་ནི་གྲོང་གསེབ་ནང་ཡིན་ན་རེད། སི་ཊི་ཆེན་པོ་ཡིན་ན་རེད། ད་དེ་ནི་མི་རེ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 ་བྱས་ན་ཨ་ནི་ང་ཚོ་ག་རེ་བྱ་དགོས་རེད་ལབ་ན། ང་ཚོ་གི་བོད་ནང་ལོགས་གི་ཛ་དྲག་གི་གནས་སྟངས། ད་དེ་ཚོ་དཔེ་མི་སྲིད་གི་ཐབས་སྐྱོ་བོ་དང་རྒྱ་ནག་དམར་ཤོག་གཞུང་གི་སྐྱག་རྫུན་བྱས་ནི་ཨ་ནི་ང་ཚོ་གི་བོད་རྒྱལ་ཁབ་དེ་ད་བཙན་འཛུལ་བྱས་ཡོད་རེད། ད་ག་ནང་བཞིན་གི་ད་ལྟ་བོད་གི་ནང་གི་ཤ་ཁྲག་གཅིག་པ་དེ་ཚོ་མདོ་དབུས་ཁམས་གསུམ་ལ་དཀའ་ངལ་ཧང་སང་འཕྲད་བསྡད་ཡོད་རེད། དེ་ཚོ་གི་ལ་ང་ཚོ་འགན་འཁུར་བའི་ཐོག་ནས་ཨ་ནི་ང་ཚོ་ལ་ཉི་མ་རེ་རེ་ལ་ཨ་ནི་ང་ཚོ་ལ་ག་རེ་ཡོད་རེད་ལབ་ན། ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་བོད་དོན་དྲིལ་བསྒྲགས་བྱ་ཡ་དང་ཁྱབ་བསྒྲགས་བྱ་ཡ་དང་ཞུ་གཏུག་རྒྱག་ཡ་རེད། མི་རིགས་གཞན་པ་དེ་ཚོ་ལ་བོད་གི་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་ཁྱབ་བསྒྲགས་བྱ་ཡ་རེད། དེ་ང་ཚོ་གི་འགན་རེད། ང་ཚོ་དགའ་གི་ཡོད་ན་རེད། དགའ་གི་མེད་ན་རེད། ང་ཚོ་གི་ལས་ཀ་འདི་འདྲ་སུ་བྱ་དགོས་ཡ་དེ་ང་ཚོ་གི་འགན་འཁྲི་རེད། ཉི་མ་རེ་རེ་གི་སྐར་ཚགས་རེ་རེ་གི་ནང་ལོགས་ལ་ང་ཚོ་དེ་གི་འགན་དེ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གིས་དངོས་གནས་དྲང་གནས་ཀྱི་ང་ཚོ་གི་ཆེད་དུ་འདི་འདྲ་གི་ཚེ་རབས་བཏང་ཡོད་རེད། དེ་དུས་ཀྱི་ད་དེ་ཚོ་ལ་ང་ཚོ་གི་འགན་འཁུར་བའི་ཐོག་ནས་ང་ཚོ་གི་བསམ་བློ་རྒྱ་ཆེན་པོ་ཅིག་གཏོང་དགོས་ཀྱི་རེད་བསམ་གི་ཡོད་ར། དེ་གི་རྒྱུ་མཚན་ལ་བལྟས་ན་ཨ་ནི་ང་རང་བོད་པ་ཞིག་ཡིན་པའི་ཆ་ནས། ད་ང་ཚོ་ཚང་མ་གི་ཅིག་སྐྱེ་བ་འདི་ཕྱི་ཁས་ལེན་གི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་སྐྱེ་བ་འདི་ཕྱི་གི་སྐྱབས་མགོན་ཡིན་ཟེར་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན། ད་ང་ཚོས་ནང་འཁྲུག་མ་རྒྱག་ཨ་ནི་ད་ག་རེ་རྒྱག་དགོས་རེད་ཟེར་ན། ཨ་ནི་ས་ཆ་འདི་གི་རེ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 ་ཁྱིམ་ཚང་རེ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 ་གི་སྒོ་ལ་འགྲོ། ངའི་མི་རིགས་དང་རྒྱལ་ཁབ་ལ་དཀའ་ངལ་ཡོད། ད་དངོས་གནས་དྲང་གནས་ཁྱེད་རང་ཚོ་གི་ངའི་རྒྱལ་ཁབ་དང་མི་རིགས་ལ་རྒྱབ་སྐྱོར་བྱ་རོགས་གནང་ཟེར། བོད་ཀྱི་ནང་ལ་ངའི་ཤ་ཁྲག་གཅིག་པ་གི་ཨ་ནི་དངོས་གནས་དྲང་གནས་འདི་འདྲ་མང་པོ་ཅིག་ཨ་ནི་གི་མི་ལུས་རིན་པོ་ཆེ་འདི་འདྲ་མི་སུ་དང་སུ་ཡིན་ན་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད། དེ་བརྗོད་དུས་ཙམ་པ་ལ་འགན་འཁུར་བའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་ལངས་པ་དང་ཕྱི་རྒྱལ་ལངས་པ། ད་དངོས་གནས་དྲང་གནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་བོད་པ་རྒྱལ་ཁབ་124་གི་ནང་ལོགས་ལ་ཡོད་རེད། དེ་བརྗོད་དུས་ང་ཚོ་ཚང་མ་གི་འགན་འཁུར་བའི་ཐོག་ནས་ཉི་མ་རེ་རེ་ལ་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་དངོས་གནས་དྲང་གནས་ལས་འགུལ་མང་པོ་ཅིག་སྤེལ་དགོས་ཀྱི་རེད་བསམ་གི་འདུག་ང་ཚོའི་ལས་འགུལ་སྤེལ་ཡ་ལ་རྩ་བ་ནས་ང་ཚོ་གི་ལས་འགུལ་ལ་མང་མིན་ཉུང་མིན་ན་མང་རྩ་བ་ནས་ཡོད་མ་རེད། དེ་བརྗོད་དུས་ཙམ་པ་ལ་དངོས་གནས་དྲང་གནས་ངས་རེ་བ་རྒྱག་གི་ཡོད། བོད་པ་འདི་ཚོ་ལ་ནང་འཁྲུག་རྒྱག་མ་འདུག་བཙན་བྱོལ་ལངས་པ་ན་གད་སྙིགས་རྐྱང་རྐྱང་ལ་ཨ་ནི་ཁ་དེ་ལ་མགོ་འཁོར་ཁྱེད་ཚོ་གཏོང་མ་འདུག་རོགས་གནང་། ཨ་ནི་ལས་འགུལ་གང་མང་མང་སོ་སོ་མི་སྒེར་སོ་སོ་ནས་འགོ་བཙུགས་པའི་ཐོག་ནས་ཨ་ནི་འདི་འདྲ་བྱས་ན་ཁྱབ་བསྒྲགས་བྱ་རོགས་གནང་། བོད་ཀྱི་ནང་ལ་ད་ལྟ་ཡིན་ན་ཛ་དྲག་ཧང་སང་བའི་འགྲོ་གི་ཡོད་རེད། ཨ་མདོའི་ནང་ལོགས་རེད། ཁམས་ཀྱི་ནང་ལོགས་རེད། ད་ག་ནང་བཞིན་བོད་ཀྱི་རྒྱལ་ས་ལྷ་ས་གི་ནང་ལོགས་ཡིན་ན་རྒྱ་ནག་དམར་ཤོག་གཞུང་གི་སྐྱག་རྫུན་བཤད་ན་ཨ་ནི་གི་ནད་ཡམས་11་རེད་གཅིག་རེད་གཉིས་རེད་ལབ་ནས་དཔེ་ད་ང་ཚོ་བོད་མི་ས་ཡ་6་ཡིན་ན་རེད་ས་ཡ་7་ཡིན་ན་ཁོང་ཚོ་གི་རྩ་མེད་རེ་གཏོང་ཡ་གི་བསད་ཡ་གི་ཐབས་ཤེས་འཐེན་བསྡད་ཡོད་རེད། དེ་འདྲ་གི་ནད་ཡམས་རྫུན་མ་བསྟན་ནས་ཨ་ནི་འཛམ་གླིང་ཡུལ་གྲུ་ཁག་ལ་སྐྱག་རྫུན་བཤད་ཀྱི་ཡོད་རེད། དེ་བརྗོད་དུས་ཙམ་པ་ལ་ང་ཚོ་གི་སྐུ་མཁྱེན་ཚང་མ་གི་དངོས་གནས་དྲང་གནས་གི་ད་དངོས་གནས་རྒྱལ་ཁབ་དང་མི་རིགས་ལ་ལ་རྒྱ་ཡོད་ན་དངོས་གནས་དྲང་གནས་གི་ད་ང་ཚོ་ལ་ཉི་མ་ཤར་ཏེ་ད་ང་ཚོ་བཙན་བྱོལ་ལངས་པ་ལ་བསྡད་ནས་ད་ལོ་ངོ་63་འགྲོ་གི་ཡོད་རེད། ད་དངོས་གནས་དྲང་གནས་གི་ང་ཚོ་ལ་ད་དངོས་གནས་གི་ལྷག་བསམ་དང་སྙིང་སྟོབས་དང་ལ་རྒྱ། དངོས་གནས་གི་མི་རིགས་གི་ལ་རྒྱ་ཡོད་པ་ཡིན་ན་ད་ག་རེ་བྱེད་དགོས་རེད་ལབ་ན། རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་དང་Tibetan flag རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་དང་ཨ་ནི་ང་ཚོ་གི་ཨ་ནི་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གི་ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཚང་མ་གློད་གྲོལ་ལ་གཏོང་དགོས་ཡ་དང་རྒྱ་ནག་དམར་ཤོག་གཞུང་གི་སྐྱག་རྫུན་བཤད་ཀྱི་ཡོད་ཟེར་ནས་གི་ང་ཚོ་གི་ཁྱབ་བསྒྲགས་བྱ་དགོས་ཀྱི་རེད། དེ་བརྗོད་དུས་ཙམ་པ་ལ་ད་ང་ཚོ་གི་ངས་ག་རེ་བྱ་དགོས་རེད་ལབ་ན། ཨ་ནི་འདི་ལ་ད་ལྟ་ང་ཡིག་ཆ་ལག་པ་ལ་འདི་ལ་200་ཡོད། ཨ་ནི་ཏིས་འདི་ནས་ང་ད་ལྟ་ཝི་ཌིའོ་ཅིག་ད་ལྟ་འདི་ནས་མར་ཚང་འདི་སའིཌ་ཚང་མ་ང་བླུགས་ཚར་ཡིན། ད་གིན་ང་ཝི་ཌིའོ་སྐར་མ་10་ཐམ་པ་བྱས་སོང་ང་བཟོས་བཞག་ཡོད། ང་ལས་ཀ་ག་རེ་ག་རེ་བྱེད་གི་ཡོད་མེད་དེ་ཁྱེད་རང་ཚོ་མཐོང་གི་མ་རེད། གང་ཡིན་ཟེར་ན། ཨ་ནི་ང་ཨིན་ཊར་ནེཊ་མི་འདུག་ད་ལྟ་འདི་སླེབས་དུས་ཧོབ་ཏེ་ཁ་ལ་ཨོ་ཊོ་མེ་ཊིག་གི་འདི་གི་ཨིན་ཊར་ནེཊ་སླེབས་བཞག་འདུག་དེ་ང་ཁ་ཐུག་ད་ང་འདི་ལ་ང་ལས་ཀ་བྱེད་གི་ཡོད་མེད་དེ་ཁྱེད་རང་ཚོ་མཐོང་གི་ཡོད་མ་རེད། དེ་རྒྱུ་མཚན་ལ་ལྟ་འདི་ཅིག་ལྟ་ཡིན། ད་ཨིན་ཊར་ནེཊ་སླེབས་བཞག་ཨ་ནི་ངས་དེ་ཐད་གཏོང་བྱས་ཡིན། དེ་བརྗོད་དུས་ཙམ་པ་ལ་ང་འདི་ལ་ད་ལྟ་འདི་ལ་ཡིག་ཆ་200་ཡོད། འབོར་ཤོག་200་ཡོད། ཨ་ནི་འདི་200་དེ་ད་ལྟ་འདི་གི་ཁྱིམ་ཚང་རེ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 ་ལ་མེལ་བོག་སི་གི་ནང་བླུག་གི་བླུག་གི་འགྲོ་གི་ཡིན། ཨ་ནི་འདི་ནས་མྱི་ཁྲི་ཕྲག་མང་པོ་གི་ལྟ་གི་རེད། ཨ་ནི་འདི་བརྗོད་དུས་ཙམ་པ་ལ་འདི་ཚང་མ་ང་ཡིག་ཆ་འདི་ཚང་མ་རྫོགས་ཚར་ནི་ད། ཨ་ནི་ད་ལྟ་ཆུ་ཚོད་9་དང་སྐར་མ་54་རེད། ད་རེས་གཟའ་ལྷག་དཀར་རེད། ད་བརྗོད་དུས་ཙམ་པ་ལ་ཨ་ནི་ངས་འདི་ཚང་མ་རྫོགས་ནས་རྗེས་ལ་ཨ་ནི་ང་ཆུ་ཚོད་ཕལ་ཆེར་ཆུ་ཚོད་1་དེ་འདྲ་ན་རྫོགས་འགྱོ་རེད། རྫོགས་ནི་ད་ང་འདི་ནས་མར་འགྲོ་ནི་པི་རིན་ཊི་བྱེད་ས་དེ་འདྲ་ཡོད་རེད། ང་ཏང་གི་ལྟ་ཡིན་པ་པི་རིན་ཊི་ཤོབ་དེ་འདྲ་ཆེན་པོ་དེ་འདྲ་ཡོད་ས་རེད། འདི་འདྲའི་ནང་འགྲོ་ནི་ད་ང་ག་རེ་བྱ་དགོས་རེད་ལབ་ན། ད་རེས་ང་ཡིག་ཆ་འདི་འདྲ་གི་ད་བོད་བསྟན་པ་ཆབ་སྲིད་གི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་གི་ཨ་ནི་གི་ད་ལྟ་ཁ་ཆེམས་འདི་ཚོ་དང་ཨ་ནི་བོད་གི་ནང་ང་ཛ་དྲག་གནས་སྟངས་འགྲོ་གི་ཡོད་པ་དང་རྒྱ་ནག་གི་བོད་དུ་བཙན་འཛུལ་བྱས་ནས་ལོ་ངོ་63་འགྲོ་གི་ཡོད་པ་དང་འོ་དེ་ཚོའི་ཐོག་ནས་ངས་ཁྱབ་བསྒྲགས་བྱ་གི་ཡིན། དེ་བརྗོད་དུས་ང་ཡིག་ཆ་ད་ལྟ་1000་ཙམ་འདི་འདྲ་བྱས་ན་ཨ་ནི་ངས་འགྲོ་སོང་བཏང་ཆང་ན་ཨ་ནི་འདི་འདྲ་བྱས་ན་ད་ག་རེ་ལབ་དགོས་རེད། ད་ངས་1000་དེ་ང་ད་རེས་པཱ་ལགས་བརྒྱབ་ན་ད་ཨ་ནི་ངས་དེ་རིང་འདི་ནས་བཅམ་ཡ་ཁྱིམ་ཚང་ད་1000་ཟིག་ང་བཅམ་ཡ་ཡིན། ད་ལྟ་འདི་ལ་200་ཟིག་ཡོད། ཁྱོད་རང་ཚོས་འདི་ལ་ང་200་ཟིག་ཡོད། ད་འདི་ནང་ནས་ད་ལྟ་འོ་སོ་ང་བཅམ་ཚར་ཡིན། འདི་རེད། འདི་ལ་ར། འོ་འདི་འདྲ་ཡིན། ད་འདི་ཚང་མ་ང་དེབ་འདི་ནང་ང་བེག་གི་ཅིག་ཡོད། ད་འདི་ནང་ལ་ནམ་རྒྱུན་ང་འདི་ནང་ཏིས་ཁུར་བསྡད་ཡོད་རེད། འདི་ག་རེ་བྱས་ན་མི་དེ་ཚོ་ལ་ཐུག་དུས་ཙམ་པ་ལ་ཊིམ་ཧོ་ཊལ་རེད། སི་ཊར་བག་སི་ལམ་ཁ་ལ་དེ་ཚོ་ལ་ཐུག་དུས་ཙམ་པ་ལ་ང་ཤར་ཤར་འདི་ནང་ནས་ལེན་ཆང་ད་ཨ་ནི་ཁོང་ཚོ་ལག་པ་སྤྲད་ཀྱི་ཡོད་རེད། དེ་བརྗོད་དུས་ཙམ་པ་ལ་ད་ང་ག་རེ་བྱ་དགོས་རེད་ལབ་པ་ཡིན་ན། ཨ་ནི་སེ་ཀར་འདི་ལ་ང་རྐང་འཁོར་འདི་ལ་ང་ལོག་ཅིག་བཞག་ཡོད་དེ། ཨོ་དེ་རེད། དེ་ལ་ལོག་ཅིག་བཞག་སེ་ཀར་མེད་ན་ང་དེ་ཡར་མར་ཐག་རིང་པོ་འགྲོ་དཀའ་ལས་ཁག་པོ་འདུག་ར། ཨ་ནི་ང་སེ་ཀར་འདི་ལ་ལོག་ཅིག་བཞག་ཡོད། འདི་བརྗོད་དུས་ཙམ་པ་ལ་ད་ཨ་ནི་ངས་འདི་གི་དེབ་འདི་ཚོ་ཡོད་ར། ཨ་ནི་དེབ་འདི་ཚོ་མང་ཆེ་བ་ང་འདི་ནང་བེག་གི་ནང་བླུགས། ཨ་ནི་ཨོ་འདི་འདྲ་རེད། ང་བེག་གི་ནང་ལ་འདི་ནང་བླུགས་ར། ཨ་ནི་འདི་འདྲ་བྱས་ན་ནི་ཁྱིམ་ཚང་རེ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 ་ལ་ཨ་ནི་སྒོ་ཁ་ལ་ད་ལྟ་དེ་ཁོ་འཇགས་ཡ་རེད། ཨོ་འདི་འདྲ་རེད། ད་འདི་དཔེ་བཞག་ན་ཨ་འདྲ་འདྲ་བོ་རེད། ཨ་ནི་འདི་འདྲ་བྱས་ན་ད་བོད་དོན་དྲིལ་བསྒྲགས་བྱ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་རིང་ནས་ང་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་སོང་ནི་གི་ད་དེ་རིང་ནས་ཟླ་བ་གཅིག་ད་ཨ་ནི་ད་ཉི་མ་50་ད་55་སུ་འགྲོ་གི་ཡོད། ཨ་ནི་ད་ལྟ་འདི་ནས་མར་ཁ་ཐུག་ང་དངོས་གནས་བྱས་ན་ཁྲོ་རོང་ནས་མར་འདི་ནས་ཡར་ཁ་ཐུག་ད་ཝན་ཁུ་ཝར་ཁ་ན་ཌ་གི་ཞིང་ཆེན་བྷི་རི་ཊི་ཤི་ཀོ་ལོམ་བི་ཡ་ཝན་ཁུ་ཝར་ནས་ད་རང་འདི་བྱས་ན་བོད་དོན་དྲིལ་བསྒྲགས་བྱ་གི་ཡིག་ཆ་མང་པོ་སྤྲད་གི་སྤྲད་གི་འདི་འདྲ་ཅིག་སླེབས་བསྡད་ཡོད་རེད། ད་འདི་རེད། འདི་མེལ་བོག་སི་ནང་ཁོང་ཚོ་ཨ་འདྲ་ཅིག་བཞག་བཞག་ཡིན་ན་ཁོ་རང་ཚོ་གིས་ད་ལྟ་གི་ར། འོ་འདི་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་འདི་ནས་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་འདི་ཁྱིམ་ཚང་རེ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 ་གི་སྒོ་ལ་སོང་ན་ཨ་ནི་འདི་གི་ད་བོད་དོན་དྲིལ་བསྒྲགས་བྱ་ཡ་རེད། འདི་གི་ནང་ཁོང་རང་ཚོ་ལྟ་ཡིན་པ་རོ། མེལ་བོག་སི་ད་འདི་ལ་ཡོད་རེད། ད་རེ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 ་ཕར་བཞག་ལ་འདི་མེལ་བོག་སི་འདི་ཕོ་སི་ཊི་མེན་འགྲོ་འདི་ད་དེ་ང་ད་བོད་པ་གི་ཕོ་སི་ཊི་མེན་རེད། ད་ཁ་ན་ཌ་སླེབས་ན་ད་རང་ཆི་ཅིག་སུག་འདི་འདུག་དེ། འོ་འདི་ཅིག་བཞག་བཞག་གི་རེད། Good morning. འོ་དེ་ཁོ་གི་ཕར་བཞག་ལ་འཇག་གི་འདུག་ཁོ་གི་ཕར་བཞག་ལ་ང་འདྲ་བོ་འདྲ་བོ་འཇག་གི་འདུག་ཁོ་གི། འོ་དེ་འདྲ་འདྲ་བོ་རེད། ད་ང་གཉིས་འདྲ་བོ། Good morning. འོ་ང་གཉིས་འདྲ་བོ་འདྲ་བོ་འདྲ་བོ་རེད། འོ་འདི་རེད། ད་ང་བོད་པ་གི་དེ་རེད། ད་ཕོ་སི་ཊི་མེན་ཆགས་ཚར་རེད། ཁོ་གི་ཅ་མེད་གཅིག་པ་འདྲ་བོ་རེད་ཤག་ང་གཉིས་འདྲ་བོ་འདྲ་བོ་འདྲ་བོ་ཡིན་ས་རེད། འོ་འདི་འདྲ་རེད་ད། ད་ངས་གི་ད་འདི་ལས་འགུལ་ག་འདྲ་སེ་སྤེལ་གི་ཡོད་མེད་ད་འདི་ཁྱོད་རང་ཚོ་གི་ཚང་མ་གི་མཐོང་ས་རེད་འདི། འོ་དེ་ཕོ་སི་ཊི་དེ་ནི་ཕར་འགྲོ་བསྡད་གི་འདུག་འོ་སྐྲ་འདི་མར་དེ་ཆེན་འཇུག་གི་འདུག་ད། འོ་འདི་འདྲ་རེད། ད་ཁྱིམ་ཚང་འདི་འདྲ་རེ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 ་ལ་ད་ངའི་ཡིག་ཆ་ད་བེག་གི་ད་འདི་ཧ་གི་ན་ཡོད། དེ་ནང་ལ་ད་ཡིག་ཆ་འདི་ཅིག་རེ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 ་བྱས་ན་ད་རང་འདི་ཅིག་རེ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 ་བྱས་ཁྱིམ་ཚང་རེ་རེ་གི་མེལ་བོག་སི་ནང་ད་རང་འདི་བྱས་ན་རྫོང་བཞག་དུས་ཨ་ནི་ཁོ་རང་ཚོ་གི་ད་ཡིན་པ་འགྲོ་ར་འདི་ཅིག་གོང་ས་མཆོག་ད་ཅིག་གཅན་གཟན་ཟེར་རེད། ཅིག་གོང་ས་མཆོག་གི་འདྲ་པར་མཐོང་དུས་ནི་ཁོ་རང་ཚོ་གི་ཁ་ཐུག་གི་ཁོ་རང་ཚོ་ལྟ་གི་རེད། འོ་འདི་འདྲ་ཅིག་བྱས་ན་ནི་ངས་འདི་བྱས་ན་རེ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 ་བྱས་ན་འདི་བྱས་ན་ནི་འདི་བྱས་ན་ཚང་མ་འདི་བྱས་ཁྱིམ་ཚང་རེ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 ་ལ་འཇག་གི་ཡིན། ད་བྱས་དུས་ཙམ་པ་ད་ང་ཁ་ན་ཌ་ལ་ག་རེ་བྱེད་གི་རེད། བོད་རྒྱལ་ཁབ་ཀྱི་ཆེད་དུ་ད་ཕོ་སི་ཊི་མེན་ཆགས་བསྡད་ཡོད་རེད། ད་ང་ཕར་ཕྱོགས་ན་མི་གཅིག་འདུག་ཁོ་འདྲ་བོ་འདྲ་བོ་ད་ང་ཆགས་བསྡད་ཡོད་རེད། འོ་འདི་འདྲ་རེད། ཨ་ནི་ང་ཨ་ནི་དེ་ནི་ང་ག་རེ་ལབ་དགོས་བསམ་སོང་ལབ་ན། ཨ་ནི་ང་ད་འདི་ནས་མར་ཁྲོ་རོང་ཁྲོ་པ་ལོག་ལ་ད་ལྟ་ཀི་ལོ་མི་ཊར་ཨ་ནི་ད་ལྟ་800 900ཞིག་འདུག་ར། ཨ་ནི་ང་ཁྲོ་རོང་ཁྲོ་ལ་ད་ལས་ཡིན། ད་ཨོན་ཊ་རི་ཡོ་དེ་ཕར་འགྲོ་ཐུབ་ཀྱི་མི་འདུག་ད་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་འགྲོ་སོང་ལ་ཞེ་དྲག་ཆེན་པོ་འདུག་འདི་